འཛིན་གྲྭ་10པ་ཐུག་གི་སློབ་གཉེར་བ་ཡོངས་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ནང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་ཁ་སང་ང་ཚོ་ག་རེ་བྱས་ལབ་པ་ཡིན་ན། ཚེ་མི་རྟག་པ་བསྟན་པ་ཟེར། ང་ཚོ་ཚེ་འདི་མི་རྟག་པ་རེད། བརྟན་པོ་བྱེད་ཡ་ཡོད་མ་རེད། ང་ཚོ་ཚེ་ལ་བར་ཆད་བྱེད་མཁན་ཕྱི་ཡི་བར་ཆད་གདོན་འདྲེ་ལ་སོགས་པ་དང་། ནང་གི་བར་ཆད་འབྱུང་བ་བཞི། ས་ཆུ་མེ་རླུང་འབྱུང་བ་བཞི་འཁྲུགས་ནས་ཆ་མ་སྙོམས་པ་བྱས་ནས། འོ་དེ་ལ་གནོད་པ་མང་པོ་ཡོད་རེད། བྱས་ཙང་ང་ཚོ་ཤི་སའི་ཐག་རིང་པོ་མ་རེད། དབུགས་ཡར་ལ་ལེན་ནས་མར་ལ་བཏང་མ་ཐུབ་ན་ཤི་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་། ཞོགས་ཀས་ལངས་ཡོང་པའི་སྐབས་ལ་དེ་རིང་ང་ལངས་ཐུབ་ཡོད་དེ་དཔེ་མི་སྲིད་སྐལ་བ་བཟང་པོ་རེད། དགེ་བའི་ལས་ཀ་བྱས་ཐུབ་སོང་བསམ་པའི་གི་ཀུན་སློང་བྱེད་དགོས་རེད་ཟེར་གདམས་ངག་ཚོ་ཕྱིན་པ་རེད། ད་ཁ་སང་ང་ཚོ་འདི་ནང་ལ་ངས་བསླབ་པའི་ཆེད་ལ་སློབ་ཕྲུག་རེ་ལ་ཤོ་ལོ་ཀ་རེ་རེ་ཀློག་བཅུག་ནས་དེའི་དོན་དག་རྡོག་རྡོག་དེ་ལབ་ཤོག་ལབ་ཡིན། འདི་སློབ་ཕྲུག་ཁ་ཤས་ཡག་པོ་ཀློག་གང་ཤེས་ཀྱི་མི་འདུག་ཀློག་སྟངས་ཁོ་རང་ཤེས་ཀྱི་མི་འདུག་ད་ཉི་མ་གཅིག་ང་ཀློག་རྒྱུགས་རྒྱུགས་ལེན་ཡ་ཡིན། ཚིགས་བཅད་ཚིག་ལྷུག་ཚིགས་བཅད་ཡང་ན་ཚིག་ལྷུག་གཉིས་ཆ་ཀློག་བཅུག་ཡ་ཡིན། སྐབས་དེ་དུས་སྒང་ལ་ཁྱེད་རང་ཚོ་ལ་ཨང་ཀི་ལྔ་ལྔ་སྤྲད་ཡ་ཡིན། གང་ཅི་ཡག་པོ་ཀློག་མཁན་དེ་ཚོ་ལ་ཨང་ཀི་ལྔ་ནས་ག་ཚོད་རག་འདུག་ལྔ་ལྔ་མ་རེད། ད་ལྔ་ནས་ག་ཚོད་སྤྲད་ཡ་ཡིན། མ་རག་དེ་ཚོ་ཀློག་ཡག་པོ་མ། ཚིགས་བཅད་དང་ཚིག་ལྷུག་གཉིས་ཆ་ཀློག་མ་ཤེས་དེ་ཚོ་ལ་རག་གི་མ་རེད། ད་ཁྱེད་ཚོ་ཁྱོན་དེབ་ཁ་ཕྱེ་གི་ཡོད་ས་མ་རེད། རྒྱུ་མཚན་དེ་ལ་བརྟེན་ད་དེ་རིང་ནས་བཟུང་ནས་ཀློག་རོགས་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ། ལུས་ལ་སྙིང་པོ་མེད། ལུས་ལ་སྙིང་པོ་མེད་པས་ཆགས་མི་རིགས་པར། ད་སྙིང་པོ་མེད་པ་ཟེར་དེ་ག་རེ་ཟེར་ལབ་པ་ཡིན་ན། དཔེར་ན་ང་ཚོ་མི་ལུས་ལེན་ན། མི་ལུས་ལེན་ནས་དཀའ་ལས་བརྒྱབ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་པ་བྱུང་སོང་ན། མི་ལ་ཕན་ཐོགས་པའི་ལས་ཀ་བྱེད་ཐུབ་པ་ཡིན་ན་མི་ལུས་ལ་སྙིང་པོ་ཡོད་པ་ལབ་རེད། ང་ཚོ་མི་ལུས་ལེན་ནས་མི་ལ་ཕན་ཐོགས་པའི་ལས་ཀ་བྱེད་ཐུབ་སོང་ན། འོ་དེ་མི་ལུས་ལ་ག་ཟེར། མི་ལུས་ཐོབ་པ་ལ་སྙིང་པོ་ཡོད་པ་ལབ་རེད། མི་ལུས་ལེན་ནས་སྡིག་པ་ཁོ་རང་རང་གི་དོན་དག་ཤ་སྟག་བྱེད། སྡིག་པ་ཤ་སྟག་ཟེར། དགེ་བའི་ལས་ཀ་ཅི་ཡང་བྱེད་མ་ཐུབ་པ་ཡིན་ན་འོ་དེ་ལ་སྙིང་པོ་མེད་པ་ལབ་རེད། མི་ཚེ་ལེན་པ་ཡིན་ན་ཡང་མི་ལུས་ལེན་པ་ཡིན་ན་ཆོས་མེད་པ་ཟེར་གྱི་རེད་བ། ང་ཚོ་ཆོས་ཡོད་མ་རེད་ཟེར། འོ་དེ་སྙིང་པོ་མེད་པ་ཟེར་ཙང་འདི་ནང་ལ་ལུས་ལ་སྙིང་པོ་མེད་པས། ད་ལ་ང་ཚོ་ལུས་ལ་ད་སངས་རྒྱས་གོ་འཕང་ཐོབ་ཡ། དགེ་བའི་ལས་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་འབད་བརྩོན་མ་བྱས་པ་དང་། མི་ལ་ཕན་ཐོགས་ཡ་གི་དགེ་བའི་ལས་ཀ་མ་བྱས་པ་ཡིན་ན། ད་སྡིག་པའི་ཤ་སྟག་ལས་ཀ་བྱས་ཡིན་ན། ང་སྡིག་པ་ཤ་སྟག་བྱས་ཏེ། སྡིག་པའི་ལས་ཀ་ཤ་སྟག་བྱས་ཏེ་ན་ང་ཚོ་ལུས་ལ་སྙིང་པོ་ཡོད་མ་རེད། ཆོས་ཡོད། མི་ལུས་ལེན་མ་ལེན་ཆོས་ཡོད་མ་རེད་ལ། སྙིང་པོ་མེད་པས་ཆགས་མི་རིགས་པ་ཟེར། སེམས་སོ་སོ་ང་གཟུགས་པོ་རྫིག་པོ་ཡོད། ང་གཟུགས་པོ་རྫིག་པོ་ཡོད་ཟེར་སེམས་ཆགས་རྒྱུ་ཡོད་མ་ལབ་རེད། ང་རྒྱལ་བྱེད་རྒྱུ་ཡོད་མ་ལབ་རེད། ང་ལ་མཛེས་པ་སུ་ཡང་མེད། ང་ལ་རྫིག་པ་སུ་ཡང་མེད། འཛམ་གླིང་ནང་ལ་མཛེས་ཤོས་ང་ཡིན། དཀར་ཤོས་ང་ཡིན། གཟུགས་པོ་ཡག་ཤོས་ང་ཡིན། ཁ་སང་བ་ལ་ཡོད། ཁ་ཟས་བསྟེན་ཆོག་དོ། ཁ་ཟས་སྨན་དང་རིག་པ་ཅན། འདོད་ཆགས་ཞེ་སྡང་མེད་པར་བསྟེན་པ་ཅན། རྒྱགས་ཀྱིས་མ་དང་སྙེམས་པའི་ཕྱིར་མ་ལགས། ཚར་ཕྱིར་མ་དང་ལུས་གནས་འབའ་ཞིག་ཅེས། ཁ་སང་སྒང་བསྟན་སུ་ཡིན་པའོ། དེ་ནང་བཞིན་བྱས་ཙང་། སོ་སོ་ལུས་ལ་སོ་སོ་ང་རྫིག་པོ་ཡོད་བསམ་ཡ་གི། ང་རྫིག་པོ་དང་ང་མཛེས་མ་ཡིན་འོ་དེ་བསམ་རྒྱུ་ཡོད་མ་རེད། ག་གེ་སྙིང་པོ་ཅི་ཡང་ཡོད་མ་རེད། མི་རིགས་པ་བྱེད། མི་རིགས་པ་བྱེད། མི་རིགས་པ་བསྟེན་པ། ཆགས་མི་རིགས་པ་ཟེར། ཆགས་ན་འགྲིག་གི་མ་རེད་ར། དཔེར་ན་དགེ་བའི་ལས་ཀ་མ་བྱས་པ་ཡིན་ན། མི་ལུས་ལེན་པ་ཡིན་ན་སྡིག་པའི་ཤ་སྟག་བྱས་ན་སོ་སོ་ལུས་དེ་ཞེ་པོ་ཡིན་བསམ་ཡ་འོ་དེ་བསམ་རྒྱུ་ཡོད་མ་རེད་ཟེར། མི་རིགས་པ་བསྟེན་པ་ཟེར་དེ་རེད་བ། ད་དེ་གི་ཚིགས་བཅད་དེ། ལུས་མཐའ་ཐལ་བར་ཐལ་སྐམ་ཐལ་ཧྲུལ་ཞིང་། ཐ་མར་མི་གཙང་སྙིང་པོ་མ་མཆིས་པས། རྣམ་པར་འཇིག་གདེངས་བསྙགས་པར་འགྱུར་བ་སྟེ། སོ་སོར་འགྱེས་ཆོས་ཉིད་དུ་ཅན་དུ་མཁྱེན་པར་མཛོད། འོ་དེ་ཤོ་ལོ་ཀ་དང་པོ་ཚིག་རེ་རེ་བྱས་ནས་ཚིག་འགྲེལ་བཤད་པ། ཚིག་འགྲེལ་བརྒྱབ་པ་ཡིན་ན། ལུས་ནི་ང་རང་ཚོ་ལུས་དེ་རེད་ད། ཁྱེད་རང་ཚོ་ང་ཚོ་ལུས་དེ་རེད། མཐའ་ཟེར་ན་ཐ་མ། ང་ཚོ་ལུས་དེ་ཐ་མ་ག་རེ་ཐལ་བ་ཆགས་འགྲོ་ཡ་རེད། རེད་བ། དཔེར་ན་ང་ཚོ་ལུས་དེ་ཐ་མ་དུར་ཁྲོད་ལ་ཕྱིན་ནས་མེ་ལ་ཟ་ནས་ཐལ་བ་ཆགས་འགྲོ་འདུག་ང་ཚོ་ལུས་དེ་འབུར་ཤོས་ཤེས་མ་ཤེས་ཡོད་མ། ཆགས་མ་ཆགས་ཡོད་མ། ཐ་མ་ཐ་མ་ང་ཚོ་ལུས་དེ་ཐལ་བ་ཆགས་ཡ་རེད། ལུས་མཐའ་ཟེར། ང་ཚོ་ལུས་དེ་ཐ་མ་ཐ་མ་ཐལ་བ། ཐལ་བ་ས་བ་ཐལ་ལ་ཟེར་དེ་ཐལ་བ་གཅིག་བྱས། ཐལ་སྐམ། ཐ་མ་ཐ་མ་སྐམ་འགྲོ་ཡ་ཟེར་ལ། དཔེར་ན་མེ་ལ་མ་སྲེག་པ་ཡིན་ན་ཡང་ཕྱི་ལོགས་བཞག་བཞག་པ་ཡིན་ན་ཉི་མ་ག་ས་རླུང་དང་ཉི་མ་ལ་སོགས་པ་དེ་གས་སྐམ་འགྲོ་གི་རེད་ལབ་རེད། རེད། མེད་པ་ཆགས་འགྲོ་གི་ར། ལོ་གཉིས་ཀྱི་ལོ་གཅིག་གཉིས་ཟླ་བ་ཁ་ཤས་དེ་ནི་མེད་པ་ཆགས་འགྲོ་གི་ར། འོ་ཐ་མ་ཐ་མ་སྐམ་འགྲོ་གི་ར། དཔེར་ན་ཁྱེད་རང་ས་དེ་སྒང་ལ་ཆུ་བཤོས་པ་ཡིན་ན། ཉི་མའི་འོད་དེ་ཆུ་དེ་སྐམ་འགྲོ་བ་མེད་པ་ཆགས། འོ་དེ་ནང་བཞིན་ལུས་དེ་ཡང་ཕྱི་ལོགས་ལ་བདག་མེད་བཞག་བཞག་ན་ཁོ་ད་ཉི་མ་དང་རླུང་དང་དེ་འདྲ་མང་པོ་ཅིག་འཐབ་ནས་སྐམ་འགྲོ་གི་རེད་བ། ཐལ་སྐམ། ཐལ་འདྲུལ། ད་ར་ཏྲ་འའོ་འའོ་ད་ར་ཏྲ་འདྲ་ཞབས་ཀྱུ་འདྲུ་ལ་འདྲུལ། འའོ་ད་ར་ཏྲ་འདྲ་ཞབས་ཀྱུ་འདྲུ་ལ་འདྲུལ་ཟེར་ན་ག་རེ་ཟེར་ལབ་པ་ཡིན་ན་རུལ་བའི་དོན། རུལ་བའི་དོན་རེད། ཐ་མ་ཐ་མ་རུལ་འགྲོ་གི་རེད་ལབ་པ་རེད། དཔེར་ན་ང་ཚོ་མིའི་ཕུང་པོ་གཅིག་མེ་ལ་མ་སྲེག་པ་བྱས་ནས་ནང་བཞག་བཞག་ན་ཉི་མ་ཁ་ཤས་ལ་དྲི་མ་ཁ་གི་འདུག་དཔེར་ན་ང་རང་ཚོ་འདི་བསྡད་ས་གི་ས་ཆ་འདི་ཚོ་ཚ་དྲོད་ཆེན་པོ་རེད་བ། མི་གཅིག་གྲོངས་སོང་ལམ་སང་དེ་ལ་ཕུང་པོ་དེ་ལ་བདག་པོ་མ་བརྒྱབ་པ་ཡིན་ན་ལམ་སང་ཉི་མ་གཅིག་གཉིས་ནང་ལ་རུལ་དྲི་མ་ཁ་གི་འདུག་བ། འོ་དེ་ང་ཚོ་མཐོང་ཡ་འདུག་བ། དཔེར་ན་ཁྱི་དེ་འདྲ་དེ་ལམ་ཁ་ཤི་དུས་ཡང་དྲི་མ་ག་ཚོད་ཁ་གི་འདུག་དེ་མིའི་ལུས་གཅིག་པ་གཅིག་རྐྱང་རེད། ཉི་མ་ཁ་ཤས་ཤི་སོང་ན་ཤི་ནས་ལྷག་སོང་ན་ཁོ་རུལ་འགྲོ་གི་རེད། འདྲུལ་ཟེར་ན་རུལ་བ་རེད། འའོ་འབའ་འའོ་ད་ར་ཏྲ་འདྲ་ཞབས་ཀྱུ་འདྲུ་ལ་འདྲུལ་ཟེར་ན་རུལ་བ་རེད། རུལ་འགྲོ་གི་རེད། ཐ་མ་ཐ་མ་རུལ་འགྲོ་གི་རེད། ཐ་མ་ཐ་མ་སྐམ་འགྲོ་གི། ཐ་མ་ཐ་མ་རུལ་འགྲོ་གི་རེད་ལབ་རེད། ཐ་མར་ཟེར་ད་ཐ་མ་ཐ་མ་ད་ང་ཚོ་མི་ནོ་ཐ་ཐ་དང་ཐ་ཐ་རྐྱང་ལ་འགལ་བ་ཆེན་པོ་ཡོད་རེད། དཔེར་ན་གྲལ་གྱི་མཐའ་ལ་ཟེར་དུས་ག་ལ་ཡུལ་གྱི་མཐའ་ལ་ཟེར་དུས་ག་ལ་ཤུགས་ཤུགས་ལ་ཟེར་བ་ར་མོ་ཐ་ཐ་རེད། ཐ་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 རྐྱང་ཡོད་པ་སྐྱོ་ཤོས་རེད། སྐྱོ་ཤོས་ད་ང་ཚོ་ལུས་དེ་སྐྱོ་ཤོས་ག་རེ་ཟེར་ཐ་མ་ཐ་ང་ཚོ་ལུས་དེ་སྐྱོ་ཤོས་ག་རེ་ཟེར་ལབ་པ་ཡིན་ཐ་མ་ཐ་མི་གཙང་བ་རེད་ལ། ཁ་སང་ཞུས་ཡིན་པ། མི་གཙང་བ་རྫས་36་ཡིན་པ་ཡོད། 36་ཡིན་ནི་32་ཡིན་ཏག་ཏག་དྲན་མ་སོང་། ཕལ་ཆེར་ང་ཚོ་ལུས་དེ་ཁྲག་དང་རྣག་དང་ཆུ་སེར་དང་ཚོར་བུ་དང་གཅིན་པ་ལ་སོགས་པ་གི་རྫས་36་གི་རྫས་སུ་མི་འདྲ་མི་འདྲ་36་གི་གྲུབ་བསྡད་ཡོད་རེད་ཟེར་ལབ་རེད། འོ་དེ་མི་གཙང་བ་རེད། མི་གཙང་བའི་རང་བཞིན་རེད་ཟེར། མི་གཙང་མི་གཙང་ཁམས་པ་མང་པོ་ཅིག་ལུས་མི་གཙང་བའི་སྒང་བསྟན་ཚར་ཡིན་པ། ང་ཚོ་དྲན་པ་ཉེར་བཞག་བཞིའི་ནང་གཅིག་མི་ག་ཕྱིན་ཅི་ལོག་གི་ལྟ་བ་བཞིའི་ནང་མི་གཙང་བ་ལ་གཙང་བ་རིག་པ། ལུས་མི་གཙང་བ་ལ་ཡང་གཙང་མ་ཡིན་མདོག་མདོག་བྱས་དོན་མི་གཙང་བ་ཟེར་དེ་རོ། མི་གཙང་སྙིང་པོ་སྙིང་པོ་ད་སྙིང་པོ་སླེབས་སོང་སྟེ། མི་གཙང་སྙིང་པོ་ཡོད་མ་རེད་ཟེར་བ་རེད། ད་ཁ་སང་གོང་དུ་ག་རེ་ཞུས་ལབ་པ་སྙིང་པོ་ཟེར་ཡ་དེ་ང་ཚོའི་མི་ལུས་ཐོབ་ནས་གཞན་ལ་ཕན་པ་གཞན་ལ་ཕན་ཐོགས་བྱེད་ཐུབ་པ་ཡིན་ན། སེམས་ཕན་ཐོགས་དེ་ལས་ཀྱང་ཆེ་བསམ་བློ་བཏང་རང་ཉིད་སངས་རྒྱས་གོ་འཕང་ཐོབ་ཐུབ་པ་འོ་ད་ལུས་ལ་སྙིང་པོ་ཡོད་པ་རེད། འཛམ་གླིང་འདི་ལ་སྐྱེས་ནས་རང་རང་དོན་ཁོ་ན་མ་གཏོགས་གཞན་གྱི་དོན་དག་ཅི་ཡང་མ་བྱས་པའི་སྡིག་པ་ཁོ་ན་མ་གཏོགས་སྡིག་པ་ཤ་སྟག་མ་གཏོགས་མ་བསགས་པ་ཡང་འོ་ད་ལུས་ལ་སྙིང་པོ་མེད་པ་རེད། སྙིང་པོ་མ་མཆིས་པས་ལབ་རེད། སྙིང་པོ་ཡོད་མ་རེད་ལབ་རེད། མོ་མཆིས་ཟེར་ན་ཡོད་པ་རེད། མོ་ཆ་གི་མཆིས་ཟེར་མཆིས་ཡོད་པ་རེད། མོ་མ་བརྒྱབ་པ་ཡིན་ན་དགག་སྒྲ་བརྒྱབ་པ་ཡིན་ན་མཆིས་མ་དགག་སྒྲ་གསུམ་ཡོད་བ། མཆིས་ལ་དགག་སྒྲ་བརྒྱབ་ན་མ་མཆིས། ཡོད་མཆིས་ཟེར་ན་ཡོད་རེད་བ། ཡོད་ལ་དགག་སྒྲ་དེ་མ་ཡིན་ལ་དགག་བརྒྱབ་ན་མ་ཡིན་ཟེར་རེད་བ། འོ་དེ་མཆིས་པར་མ་མཆིས་པར། ད་དེ་མ་ཟད་ལབ་རེད། རྣམ་པར་འཇིག་ལྡན། ཐ་མ་ཐ་མ་ང་ཚོ་ལུས་དེ་རྣམ་པ་ཐམས་ཅད་དུ་གཅིག་ཀྱང་མ་ལུས་པ། རྣམ་པ་ཐམས་ཅད་དུ་གཅིག་ཀྱང་མ་ལུས་པ་འཇིག་ཟེར་ན་མེད་པ་ཆགས་འགྲོ་གི་རེད། འཇིག་ཟེར་ན་མེད་པ་རེད། ཨའོ་འཇ་ཁུ་འཇིག་ག་ཟེར་འཇིག་ཟེར་ན་འཇིགས་པ་མེད་པ་རེད། འཇིགས་སྐྲག་མེད་པ་དེ་ཨའོ་འཇ་ཁུ་ག་ཟེར། ཨའོ་འཇ་ཁུ་འཇིག་ག་ཟེར་འཇིགས་པ་མེད་པ་སྐྲག་པ་མེད་ཟེར་ཞོར་བ་ཞེད་སྣང་མེད་པ་དེ་ཨའོ་འཇ་ཁུ་འཇིག་ག་ཟེར། འཇིག་ཟེར་ན་མེད་པར་ཆགས་པ་འཇིག་ལྡན། ང་རང་ཚོ་འཁོར་བ་འདི་འཛམ་གླིང་འདི་ང་ཚོ་བསྡད་ས་འཇིག་རྟེན་འདི་ནམ་ཞིག་མེད་པ་ཆགས་ཡིན་པ་ཚེ་འཇིག་ལྡན་ཟེར་ལབ་ར། ང་ཚོ་བསྡད་ས་ས་ཆ་དེ་དུས་ནམ་ཞིག་གི་ཚེ་བསྐལ་པ་ཐ་མ་ཐ་མ་མེད་པ་ཆགས་འགྲོ་དང་འཇིག་པའི་རྟེན་ཡིན་པ་དེ་འཇིག་ལྡན་ཟེར་ལབ་ར། འཇིག་ལྡན་ད་ག་ས་རྣམ་པར་འཇིག་ལྡན་ད་ལྡན་དེ་ལྡན་ཟེར་དེ་ཡང་ཕ་གི་ནང་ཚིག་དོན་རྩ་བའི་སྐབས་ལ་རྙིང་ག་ས་རྙིང་པ་ཆགས་པ་རྙིང་པ་ཞིག་ཡང་ཁུག་འདུག་ད་འགྲོ་ལྡན་ང་ཟེར་ལྡན་ཟེར་དེ་ག་ས་ཅི་ད་ང་ལྡན་པ་ཟེར་འགྲོ་བ་ལ་འགྲོ་གི་རེད། ཡིན་འདི་ནང་ལ་ལྡན་པ་ཟེར་ཡལ་འགྲོ་ཡག་འདྲ་བོ་དང་མདོར་བསྡུ་བ་ཡིན་ན། ཚིག་མཛོད་ནང་བཀྲལ་བའི་སྐབས་ལ་ཚིག་མཛོད་ནང་བཀྲལ་བའི་སྐབས་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་ལྡན་ཟེར་ཡ་དེ་སྙིང་པོ་མེད་པ་གང་ཚེ་མེད་པ་ཆགས་འགྲོ་གི་རེད། ཡང་ཉག་མ་ཡ་ད་ཉག་ག་ཟེར་ཉག་མ་ཡ་ད་ཉག་ག་ཟེར་ཉག་པར་གྱུར་ཟེར་ཉག་པར་གྱུར་ཟེར་ཉག་པ་ཟེར་ད་ཐང་ར་རུལ་འགྲོ་བ་གཅིག་པུ་གཅིག་ཡང་རུལ་ཟེར་ད་གཅིག་པུ་གཅིག་ཡང་རེད་ཞིག་ད་རུལ་རུལ་ནི་འདམ་བག་ནང་བཞིན་ཆགས་ཏེ་ད་རུལ་ནི་རུལ་ནི་འདམ་བག་ནང་བཞིན་ཆགས་འགྲོ་གི་འདི་ལ་འོ་དེ་ལ་སྤྱིར་བཏང་རུལ་བ་དེ་ལ་འདྲུལ་བྱེད། རུལ་ནི་ད་ཉི་མ་མང་པོ་ཕྱིན་ནས་འདམ་བག་ནང་བཞིན་ཆགས་སོང་ན་ཤ་དང་རུས་པ་ཚང་མ་འདྲེས་ནས་འདམ་བག་ནང་བཞིན་ཆགས་འོ་དེ་ལ་ཉག་ཟེར་ལབ་རོ། ཉག་ས་སོགས་ཉག་པར་གྱུར་ཏེ་ས། སོ་སོ་སྐྱེ་ཐ་མ་ཐ་མ་སོ་སོ་སྐྱེ་ས་ནི་ང་ཚོ་ད་ལྟ་ང་ཚོ་ངའི་ལག་པ་ངའི་རྐང་པ་ངའི་མགོ་ངའི་མིག་ཟེར་འདུག་ཐ་མ་ཐ་མ་ཚང་མ་ལོགས་ཀ་ལོགས་ཀ་ཆགས་འགྲོ་ཚང་མ་ཁ་ཁ་ཆགས་འགྲོ་ལ་ཅི་ཡང་བསྟན་ཡ་མེད། རྐང་པ་རེད་ལག་པ་རེད་སོ་རེད་སེན་མོ་རེད་ཅི་ཡང་བསྟན་ཡ་མེད། སོ་སོ་སྐྱེ་ཆོས་ཟེར་ཚང་མ་ཚང་མ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་རེད་ལ། སོ་འདུག་སོ་སོ་སྐྱེ་ཧ་སོང་སོ་སོ་སྐྱེ་ཆོས་ད་ལྟ་ང་ཚོ་ངའི་ལག་པ་གཡས་པ་ངའི་ལག་པ་གཡོན་མ་ངའི་མཛུབ་མོ་ངའི་ལག་པ་གཡས་པའི་མཛུབ་མོ་ལྔ་ཟེར་ཡོད་བསྟན་ཡོད་ཐ་མ་ཐ་མ་དེ་ཚང་མ་མེད་པ་སོ་སོ་དེ་ཁ་ལོག་ཚང་མ། ང་ཚོ་ཐེ་སེ་གོ་སེ་ཆགས་འགྲོ་གི་རེད་ལ་ཅེས་བསྟན་ཡ་མེད་པ་ཅན་ཅོ་ཅན་གྱི་ཁྱེད་པོ་དེ་ནི་ང་ཚོ་ལུས་བདེ་བ་དེ་དག་རེད་ལ། ཧ་གོ་མ་སོང་དང་པོ་ཚིག་འགྲེལ་བྱེད་ད་ཕ་གི་ནང་ལ་ང་ཚོ་ཕ་གི་ནང་བྲིས་ཡ་དེ་ག་བྲིས་ཤིག་ད་ཨ། དང་པོ་དེ་འདུག་ཨ། ལུས་ཐལ། ལུས་ཐལ་ཐལ་བ་ཐལ་སྐམ་ཐལ་འདྲུལ་ཞིང་། ཐ་མར་མི་གཙང་སྙིང་པོ་མ་མཆིས་པར། རྣམ་པར་འཇིག་ལྡན་ཉག་པར་གྱུར་པ་སྟེ། སོ་སོའི་ཁྱད་ཆོས་ཅན་དུ་མཁྱེན་པར་མཛོད་ཟེར་བའི་འགྲེལ་བཤད་ཁྱེད་རང་ཚོ་དེའི་ནང་ལ་ག་རེ་བྲིས་སོང་ལབ་པ་ཡིན་ན། དེ་འདུག་ང་ཚོའི་ལུས་འདི་ཐ་མར་མེས་བསྲེགས་པས་མེས་བསྲེགས་པ་དང་མེ་ལ་མེས་བསྲེགས་པ་ཡིན་ན་རེད། ད་ཉི་མས་སྐམ་པ་ཡིན་ན་བསྲེགས་པའི་ཐལ་བར་གྱུར་པ་དང་མེ་ལ་བསྲེགས་ཐལ་བ་ཆགས་འགྲོ་འདུག་ང་ཚོའི་ལུས་འདི་ཐ་མར་མེས་བསྲེགས་པས་མེ་ལ་བསྲེགས་པས་བསྲེགས་པ་ཟེར་ན་སྐྲག་པ་རེད་བ། བསྲེགས་པ་ཟེར་ན་སྐྲག་པ་བསྲེགས་པས་བསྲེགས་པ་ལ་བརྟེན་ནས་ཐལ་བར་གྱུར་པ་དང་བསྲེགས་པས་བསྲེགས་པ་ལ་བརྟེན་ནས། བསྲེགས་པས་བསྲེགས་པ་ལ་བརྟེན་ནས་ཐལ་བར་འགྱུར་བ་དང་གཅིག་བྱས། རླུང་གིས་རླུང་དང་ཉི་མས་སྐམ་པ་དང་འདུག་རླུང་དང་ད་ཐ་མ་ཐ་མ་ཐ་མ་ང་ཚོ་ལུས་དེ་ང་ཚོ་མཐོང་ཡ་འདུག་ང་ཚོ་ཤི་སོང་ན་ལམ་སང་ལུས་དེ་དུར་ཁྲོད་ལ་ཁྱེར་ན་སྐར་ཆ་གཉིས་ཆུ་ཚོད་ཁ་ཤས་ནང་ལ་ཆུ་ཚོད་གཅིག་གཉིས་ནང་ལ་ཐལ་བ་ཆགས་འགྲོ་འདུག་མེ་ལ་བསྲེགས་ནས་ཐལ་བར་འགྱུར་བ་དང་། རླུང་དང་། ཉི་མས་སྐམ་པ་ད་ལྟ་མེ་ལ་མ་སྐྲག་པ་ཡིན་ན་གཡུག་བཞག་པ་ཡིན་ན་ཡང་རླུང་དང་ཉི་མ་གཉིས་བརྡབས་ནས་རླུང་དང་ཉི་མ་གཉིས་བརྡབས་ནས་ཐ་མ་ཐ་མ་སྐམ་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ལབ་རེད། སྐམ་པ་མི་བརྟན་མེད་གོང་དུ་ཞུས་ཡིན་པ། དཔེར་ན་ང་ཚོ་ས་ཆ་གཅིག་སྒང་ལ་ཆུ་བཤོས་པ་ཡིན་ན་ཆུ་ཚོད་ཁ་ཤས་རློན་པ་བསྡད་ཀྱི་རེད་བ། དེ་ཉི་མ་ཤར་སོང་ན་རླུང་དང་ཉི་མ་གཉིས་རླུང་དང་ཉི་མ་གཉིས་བརྡབས་སོང་ན་ཁོ་སྐམ་འགྲོ་གི་རེད། འོ་སྐམ་པ་དང་ས་ཆུར་བསྐྱུར་བ་ཆུ་ལ་གཡུག་བཞག་ན། ཆུར་བསྐྱུར་བའི་ས་མེ་ལ་མ་སྐྲག་པ་བྱས་ནས་ཆུ་ལ་གཡུག་བཞག་ན་བྲུལ་ས་འདི་ཡིན་པ། བྲུལ་ས་བྲུལ་ཟེར་ཏེ་ང་ཚོ་འདི་འགྲོ་བ་ཡིན་པ། རུལ་འགྲོ་བ་ཡིན་པ། དཔེར་ན་ང་ཚོ་ཕུང་པོ་ཁ་ཤས་ཆུ་ལ་གཡུག་བཞག་ན་ཁོ་ཆུའི་ནང་ལ་ད་ཉ་གིས་ཟ་ན་ཟ་བ་རེད་མ་གཏོགས། ཉ་དང་འབུ་སྲིན་ལ་སོགས་པ་ཟ་ན་ཟ་བ་རེད་མ་གཏོགས། ཆུའི་ནང་ལྷག་སོང་ན་བྲུལ་ཟེར་ན་ཡང་རུལ་འགྲོ་གི་རེད་བ། འོ་མ་བྲུལ་འགྲོ་བས་སུ་འདུག་སྟེ། ཆུར་བསྐྱུར་བསྐྱུར་བ་ཟེར་ན་གཡུག་པ་རེད། ས་བོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱུ་ར་གཡུག་པ་རེད། ཆུར་བསྐྱུར་བས་ཆུར་གཡུག་པས་བྲུལ་ཞིང་ཟ་འགྲུབ་པ། ཉ་ལ་སོགས་པ་ཆུའི་ནང་ཡོང་གི་སྲོག་ཆགས་ཀྱིས་ཟས་ན་ཟས་པ་རང་ཡིན་མེད་པ་ཆགས་འགྲོ་བ། མ་ཟ་བ་ཡིན་པ་ཡིན་ན་ཆུའི་ནང་ལ་གཡུག་བཞག་ན་ཡང་ཁོ་རུལ་འགྲོ་གི་ར། བྲུལ་ཞིང་ཟ། བྲུལ་ཞིང་དུ། ད་སའི་སྒང་ལ་བྱ་རྒོད་སོགས་ཀྱིས་ཟོས་པ་ནི་རྣམ་པར་འཇིག་པས་ཟ། འཇིག་པ་ཟ་མདོར་བསྡུ་བས་ན་ང་ཚོ་ལུས་དེ་ཡང་བདག་མེད་བཞག་བཞག་ན་བྱ་རྒོད་ལ་སོགས་པ་དེ་འདྲས་ཟ་སོང་ན་མེད་པ་ཆགས་འགྲོ། འཇིག་པ་ཟེར་ན་ད་ང་ཚོ་ཆུ་ལ་གཡུག་པ་ཡིན་ན་མེད་པ་ཆགས་འགྲོ་གི་ཡོད། ཆུ་ན་ཆུ་ལ་མ་བཅུག་པའི་ས་ཆ་སྒང་ལ་བཞག་པ་ཡིན་ན་ཉི་མ་དང་རླུང་གིས་སྐམ་འགྲོ་གི་ཡོད། དེ་མེད་པ་ཡིན་ན་ཡང་བྱ་རྒོད་ལ་སོགས་པ་དེ་འདྲས་ཀྱིས་ཟོས་པ་ལ་བརྟེན་ནས་རྣམ་པར་འཇིག་པ་ཟེར་ན་མེད་པ་ཆགས་འགྲོ་གི། འཇིག་པ་ཟེར་ན་མེད་པ་ཆགས་འགྲོ་གི་རེད། མཐོང་ཡ་མེད་པ་ཆགས་འགྲོ་གི་རེད་ལབ། རྣམ་པར་འཇིག་ཅིང་རྣམ་པར་འཇིག་པ་འདུག་སྟེ། བྱ་རྒོད་སོགས་ཀྱིས་ཟོས་པ་ནི་རྣམ་པར་འཇིག་པ། རྣམ་པར་ད་གཅིག་ཀྱང་བསྟན་ཡ་མེད། ད་རྣམ་པ་ཐམས་ཅད་དུ་གང་ཅི་གཅིག་ཀྱང་མ་ལུས་པ་འཇིག་ཅིང་ཟ། དེ་དེངས་པ། དེངས་པ་ཟེར་ཡ་ད་དམ་དེངས་དགོངས་ཤོས་ཡིན་པ། དེངས་པ་ཟེར་སྤྱིར་བཏང་ཁོ་རང་དེངས་པ་ཟེར་དེ་ང་ཚོ་སྙིང་པོ་མེད་པ་དེ་ཡིན་པ། སྙིང་པོ་མེད་པ་ད་ད་རུ་འོ་དེ་སྙིང་པོ་རྙིང་རུལ་ཆགས་པ་དེ་ཡིན་པ། ཡ་དེ་རུལ་བ་ད་རུལ་འགྲོ་གཅིག་པུ་གཅིག་ཀྱང་དེངས་པ་རུལ་འགྲོ་བ་གཅིག་རྙིང་རུལ་ཆགས་པ་རྙིང་པ་ཆགས་པ། དེངས་པ་དེ་རུལ་འགྲོ་བ་རྙིང་པ་ཆགས་འགྲོ་བ་ཡལ་འགྲོ་བ། ག་ས་དེངས་པ་ཟེར་ན་ཡལ་འགྲོ་བ་དང་ད་རྙིང་པ་ཕལ་ཆེར་དེངས་པ་ཟེར་ན་འདུག་བ། དེངས་པ་དེ་ཡལ་འགྲོ་བ་དང་རྙིང་པ་ཆགས་པ་དང་ཡལ་འགྲོ་གི་ཡོད་རེད་ལབ་རེད། མྱགས་པའམ། མྱགས་པ་རུལ་འགྲོ་བ་ཡིན་པ། མ་ཡི་དང་མྱགས་ག་ཟེར་མྱགས་པ་འགྲོ་བ། མྱགས་པའམ་རུལ་འགྲོ་བ་དང་ཟེར་རུལ་འགྲོ་གི་རེད་ལབ་རེད། ཐ་མ་ད་ཁ་མ་ཐ་མ་དེ་རེད། ད་སོ་སོར་གྱེས་ཆོས་ཅན་དུ་མཁྱེན་པར་མཛོད་ཟེར་ཏེ། སོ་སོ་ད་ལུས་ད་ལྟ་ང་ཚོ་ངའི་ལག་པ་གཡས་པ། ངའི་ལག་པ་གཡོན་མ། ངའི་ལག་པ་གཡས་པ་གི་མཛུབ་མོ། ངའི་ལག་པ་གཡོན་མ་གི་མཛུབ་མོ། ངའི་སེན་མོ་ཟེར་འོ་དེ་བསྟན་ཡ་ཐ་མ་ཐ་མ་ཅི་ཡང་བསྟན་ཡ་མེད། སོ་སོ་སོ་ཁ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 ་ཆགས་གང་ཅི་ཡང་བསྟན་ཡ་མེད་ཆགས་འགྲོ་གི་རེད་ལབ། མདོར་བསྡུ་བས་ན་ང་ཚོ་མ་སོང་ན་ཅིག་དུམ་བུ་དུམ་བུ་དུམ་བུ་ཞིག་བསྟན་ཡ་མེད། འདི་ལག་པ་གཡས་པ་རེད། འདི་ལག་པ་གཡོན་མ་རེད། འདི་མགོ་རེད། འདི་མིག་རེད་ཟེར་བསྟན་ཡ་མེད། འོ་དེ་ཆགས་འགྲོ་སོ་འདུག་ཤ་རུས་འདུག་ཤ་རུས་རྣམས་དུམ་བུར་དུམ་བུ་འདུག་དུམ་བུར་དུམ་པིས་པིས་ཀྱང་ཨིན་ཇི་སྐད་ལ་པི་སི་ཟེར་ཡོད། དུམ་བུར་འགྱེས་པའི་དུམ་བུར་འགྱེས་པའི་ཟ་འོ་བ་འོ་ག་ཡ་བཏགས་གྱ་འགྲེང་བུ་འགྱེ་དང་འགྱེས་ཟེར་འགྱེས་པའི་དུ་བ་འོ་ག་ཡ་བཏགས་གྱ་འགྲེང་བུ་གྱེ་ས་གྱེས་ཟེར། འདི་ན་འོ་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱེས་ཁྱད་པར་ཡོད་མ་རེད། རྣམ་པར་དུ་དུམ་བུ་དུ་འགྱེས་པ་དང་དུམ་བུ་དུམ་བུ་ལ་པ་ལོགས་ཆགས་འགྲོ་གི་རེད་ལ། ང་ཚོ་ཕ་སང་ནི་འདི་ཡོད་པ། ཕ་དང་འདྲེ་བཤད་པའི་སྐབས་ལ་འགྱེས་པ་ཟེར་བའི་སྒང་ལ་འགྱེས་པ་ཟེར་བའི་སྐབས་དཀོན་མཆོག་ནི་གསུམ་སྟེ་སངས་རྒྱས་དང་ཆོས་དང་དགེ་འདུན་དབྱེ་བ་འདྲ་ཕྱེ་འགྲོ། འོ་དེ་དབྱེ་བ་མང་པོ་དུམ་བུ་མང་པོ་ཆགས་འགྲོ་གི་རེད། འགྱེས་པའི་རང་བཞིན་ཡིན་པར་བརྟེན་མཁྱེན་པར་ག་ས། མཁྱེན་པར་བྱས་ཏེ་མཁྱེན་པར་བྱས་ནས་ད་དེ་ཡིན་པ་མཁྱེན་པར་བྱས་ནས་ལུས་ལ་ནམ་ཡང་ཆགས་མི་རུང་སོ། དེ་ཡིན་པ་ནི་ང་ཚོ་ལུས་ཀྱི་གནས་ཚུལ་དེ་གང་ཡིན་ལུས་ཀྱི་གནས་སྟངས་གང་ཡིན་པ་དེ་སྐམ་ཇི་མ་ཇི་བཞིན་ཧ་གོ་བྱས་ནས་ག་དུས་ཡིན་པ་ཡིན་ན་ངའི་ལུས་པོ་ངའི་ལུས་ང་ལ་འཚིག་མཁན་སུ་ཡང་མེད། ང་ལ་མཛེས་མ་སུ་ཡང་མེད། ང་ལ་མཛེས་པ་སུ་ཡང་མེད། ང་ལ་འཚིག་པ་སུ་ཡང་མེད། ང་ཟེར་འོ་དེ་བསམ་རྒྱུ་ཡོད་མ། ག་དུས་ཡིན་པ་ཡིན་ན་ལུས་དེ་མི་རྟག་པའི་ལུས་དེ་ང་རང་གི་ལུས་ཀྱི་རང་བཞིན་གང་ཡིན་པ་དེ་ཧ་གོ་སོང་ན། ང་ཚོ་ལུས་ཀྱི་རང་བཞིན་གང་ཡིན་པ་ཧ་གོ་སོང་བྱས་ཙང་ང་རང་ཚོ་ལུས་ལ་ང་རྒྱལ་སྐྱེ་ཡ་ཡོད་མ་རེད། ང་རྒྱལ་སྐྱེ་ཡ་མེད་པ་ཆགས་འགྲོ་གི་རེད་ལ། རྒྱུ་མཚན་དེ་ལ་དེ་ནི་ག་དུས་ཡིན་པ་ཡིན་ན་ཡང་ལུས་ལ་ང་རྒྱལ་མ་སྐྱེ་བྱས་ཙང་ག་དུས་ཡིན་པ་ཡིན་ན་ལུས་དེ་མི་རྟག་པ་ཡིན། ང་ཚོ་མི་གཙང་བའི་རང་བཞིན། ང་ཚོ་གསང་སྤྱོད་གསང་སྤྱོད་ལོ་ལབ་མ་གཏོགས་རེད་བ། དཔེར་ན་ང་ཚོ་གསང་སྤྱོད་མཐོང་བའི་སྐབས་ལ་བཙོག་པ་མཐོང་བའི་སྐབས་སྣ་བཀག་གི་ཡོད་རེད་བ། སྣ་བཀག་མ་བཀག་ཡོད་མ་རེད། ཁོག་པ་ནང་ཚང་མ་གསང་སྤྱོད་རེད་བ། ད་ལྟ་ང་རང་དཔེར་ན་ཁྱེད་རང་ཚོ་ད་ལྟ་ཁོག་པ་ནང་ལ་ཁ་ལག་ཟས་ནས་ཆུ་ཚོད་1-2་རྗེས་ལ་གསང་སྤྱོད་ཕྱིན་པ་ཡིན་ན། ཨོ་དེ་ཁྱེད་རང་ཁོག་པ་ནང་གི་གསང་སྤྱོད་དེ་ཕ་ཁང་པ་གཞན་པ་ཞིག་ནང་བླུགས་བཞག་རེད་མ་གཏོགས་གསང་སྤྱོད་ཚང་མ་ང་ཚོ་ནང་ལོགས་ཡོད་རེད། རྒྱུ་མཚན་དེ་ལས་ད་ག་དུས་ཡིན་ན་ལུས་ལ་ཆགས་པ་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་ཚང་མ་ཏིས་མཁྱེན་པའི་རེ་བ་ཞུ་གི་ཡོད། དེ་ཚང་མ་ལ་འཚམས་འདྲི་ཡོད། དེ་དྲི་བ་གང་བཏང་པ་དེ་ངེས་པར་དུ་ལན་སྐྱོན་རོགས་གནང་ཞུ་གི།